ཉེ་བར་བསྐུལ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་བྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གྱུར་པ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་སྒྲ་ཡིན་ན། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག་བསྐལ་པ་བྱེ་བ་བསམ་མེད་སུ། ཆོས་བསྟན་ཟིལ་གྱིས་གཞོམ་གྱུར་ཅིག་ད་དོ་དགོང་སློབ་ཁྲིད་གསན་ག་ཕེབས་པའི་བླ་མ་རྣམ་པ་ཚང་མ་ལ། ཨ་ནི་གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གི་བཀྲ་ཤིས་དོན་གྲུབ། འཚམས་འདྲི་ཞུ་ཡ་ཡིན་རྒན་ལགས། དེ་ནས་ག་རེ་ཟེར་བ་རེད། ད་དོ་དགོང་ངས་ལྕགས་སྲེག་གི་ང་ཚོ་ད་སློབ་ཁྲིད་ཀྱི་ཁ་སང་སྔོན་མའི་གི་ད་སློབ་ཁྲིད་ཀྱི་མཚམས་འདི་ནས་མར་མུ་མཐུད་ནས་ཞུ་ཡ་ཡིན། ད་དེ་རིང་གི་ང་ཚོ་ལྕགས་སྲེག་གི་སློབ་ཁྲིད་དེ་སློབ་ཁྲིད་གང་ཅི་ཅིག་གི་མཚམས་ལ་སླེབས་བསྡད་ཡོད་རེད་ཟེར་ན། ང་ཚོ་ག་རེ་ཟེར་བ་རེད། ད་ལྕགས་སྲེག་གི་ལྕགས་སྲེག་གི་རྣམ་གཞག་དང་ནི་ལྕགས་སྲེག་འཇུག་པའི་རྒྱུ་མཚན། ཨ་ནི་ག་རེ་ཟེར། ལྕགས་སྲེག་གི་ངོ་བོ་ད་དེ་གའི་དེ་ཕྱིན་ཚར་ནས། ད་འདིའི་ཁ་ཐུག་དེ་ལ་ཨ་ནི་སྤྱིར་བཏང་གི་ལྕགས་སྲེག་པོ་དེ་ཨ་ནི་དགེ་བ་རེད་མ་རེད། ཨ་ནི་གྲུབ་མཐའ་སོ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 ་གི་ད་ལྕགས་སྲེག་འཇུག་ཚུལ་མི་འདྲ་བ་གང་ཅི་ཅིག་ཡོད་རེད་ཟེར། ད་དེའི་ཐོག་ནས་ངས་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ད་ག་རེ་ཟེར་བ་རེད། ལྷོད་ལྷོད་བྱས་ནས་གསན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་བ་རེད། ད་ལྕགས་སྲེག་འཇུག་ཚུལ་གྱི་ཨ་ནི་སྐད་ཆ་དེ་བཤད་འོང་དུས་ཙང་ནས། གྲུབ་མཐའ་སོ་སོ་གི་ལྕགས་སྲེག་འཇུག་ཚུལ་དེ་ལ་མི་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། དཔེར་ན་ད་དང་པོ་ང་ཚོ་བྱེ་བྲག་སྨྲ་བ་ནས་འགོ་བཙུགས་ཡ་ཡིན་ད། ད་བྱེ་བྲག་སྨྲ་བ་ནས་འགོ་བཙུགས་ཡོང་དུས་ཙང་ནས། དེ་ནས་བྱེ་བྲག་སྨྲ་བའི་གི་ཨ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གསུམ་ནང་ཕན་ཚུན་འགལ་བ་ཁོ་ན་བཞག་གི་རེད། དཔེར་ན། ཨ་ནི་བྱེ་བྲག་སྨྲ་བའི་གི་དེ་ནས་སངས་རྒྱས་དཀོན་མཆོག་གང་ཅི་བཞག་གི་རེད་ཟེར་ན། བྱེ་བྲག་སྨྲ་བའི་སངས་རྒྱས་དཀོན་མཆོག་དེ་གང་ཅི་བཞག་གི་རེད་ཟེར་ན། ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད་ད། དཔེར་ན་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན། དཔེར་ན་ད་སངས་རྒྱས་འཕགས་པ། སངས་རྒྱས་ཟིན་པའི་ཨ་ནི་གང་ཟག་གི་རྒྱུད་ལ་ཡོད་པའི་གི་མི་སློབ་ལམ་དེ་མ་གཏོགས་སངས་རྒྱས་དཀོན་མཆོག་རྩ་ནས་བཞག་གི་མ་རེད། མི་སློབ་ལམ་ཁོ་ན། ང་ཚོ་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་དེ། ཨ་ནི་མི་སློབ་ལམ་དེ་ལ་ནང་གསེས་ཀྱི་ཕར་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་ལྔ་ཡོང་གི་ཡོད་རེད། ལྔ་དེ་ག་རེ་ཟེར་ན་ཟག་མེད་ཀྱི་ཕུང་པོ་ལྔ། དཔེར་ན་མི་སློབ་ལམ་གྱི་ངོ་བོ་གཅིག་པའི་ད་ཕུང་པོ་ལྔ་ཡོད་རེད། ཟག་མེད་ཀྱི་ཕུང་པོ་ལྔ། སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་གྱི་ངོ་བོ་གཅིག་པའི་ད་ཨ་ནི་ཟག་མེད་ཀྱི་ཕུང་པོ་ལྔ། དེ་ཨ་ནི་ག་རེ་བཞག་གི་རེད་ཟེར་ན་སངས་རྒྱས་དཀོན་མཆོག་བཞག་གི་རེད་མ་གཏོགས། ཨ་ནི་སངས་རྒྱས་དཀོན་མཆོག་ལ་དཔེར་ན་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་དཔེར་ན་མི་གནས་པའི་མྱང་འདས་ཟེར་ཡ་འདྲ་པོ་དང་དེ་ཚོ་སངས་རྒྱས་དཀོན་མཆོག་བཞག་གི་མ་རེད། དཔེར་ན་ང་ཚོ་གྲུབ་མཐའ་ག་རེ་ཟེར་དགོས་རེད། ཁ་སང་ཞུས་པ་ནང་བཞིན་སེམས་ཙམ་པ་དང་ཨ་ནི་རང་རྒྱུད་པ་དང་ཐལ་འགྱུར་བ་བྱས་ན་ཨ་ནི་ཁ་སང་ཞུས་པ་ནང་བཞིན་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ད་དཔེ་བྱད་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80། ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་ལམ་བདེན། ཨ་ནི་ག་རེ་ཟེར་དགོས་རེད། ད་སངས་རྒྱས་ཟིན་པའི་གང་ཟག་ཁོ་རང་སངས་རྒྱས་ཀྱི་དེ་ནི་ང་ཚོ་ཞབས་དང་ཕྱག་ལ་སོགས་པ་ཡོངས་སུ་རྫོགས་པ་ཆ་ཚང་སངས་རྒྱས་བཞག་ཡོང་གི་འདུག་སངས་རྒྱས་དཀོན་མཆོག་བཞག་ཡོང་གི་འདུག་ཡིན་ན་ཡང་ད་བྱེ་བྲག་སྨྲ་བའི་གིས་དེ་འདྲ་བཞག་གི་མ་རེད། བྱེ་བྲག་སྨྲ་བའི་གི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་འགོག་ལམ་གཉིས་ཀྱི་ནང་ནས་ལམ་བདེན་ཁོ་ན་མ་གཏོགས་བཞག་གི་ཡོད་མ་རེད། ཨ་ནི་ལམ་བདེན་གྱི་ནང་ནས་ཀྱང་སངས་རྒྱས་མ་ཟིན་པའི་གང་ཟག་གི་རྒྱུད་ཀྱི་ལམ་བདེན་དེ་སངས་རྒྱས་དཀོན་མཆོག་བཞག་གི་མ་རེད། དེ་བཞག་དོན་ཡོད་མ་རེད་བ། དེ་མིན་དུས་ཙང་ནས་ད་ག་རེ་བཞག་གི་རེད་ཟེར་ན་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་མི་སློབ་ལམ་དང་། མི་སློབ་ལམ་དེ་ལ་ཕར་དབྱེ་བ་ཕྱེ་བ་ཡིན་ན་ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད། ད་བྱེ་བྲག་སྨྲ་བའི་དམིགས་བསལ་གྱི་དེ་ནི་ལམ་བདེན་ལ་གཟུགས་ཕུང་བཞག་གི་རེད། གཟུགས་ཀྱི་ཕུང་པོ་བཞག་གི་རེད། གཟུགས་ཀྱི་བཞག་གི་རེད། འོ་ད་དེ་འདྲ་ཅིག་རེད་ཟེར། དང་པོ་སངས་རྒྱས་ངོ་སྤྲོད་དེ་བྱེ་བྲག་སྨྲ་བའི་སངས་རྒྱས་ངོ་སྤྲོད་དེ་འདྲ་ཅིག་ཡིན་ཟེར། དེ་ནས་ག་རེ་ཟེར་ཚིག་དེ་བེད་སྤྱོད་བཏང་བ་འདི་ག་ལ་སངས་རྒྱས་ཀྱི་རྒྱུད་ཀྱི་ཟག་མེད་ཀྱི་ཕུང་པོ་ལྔ་ཟེར་ཡས་དེ་དང་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཟག་མེད་ཀྱི་ཕུང་པོ་ལྔ། དེ་ཏོག་ཙམ་ཚིག་བེད་སྤྱོད་བཏང་བ་ཡིན་ན་ཁོ་ཏག་ཏག་གནད་འགག་ཆེན་པོ་ཞིག་འདུག་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཕུང་པོ་ལྔ། དེ་རྒན་ལགས་དེ་བེད་སྤྱོད་བཏང་རོགས་གནང་། ད་ནི་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་དུས། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས། དེ་སྤྱི་ཡོངས་འདི་རྩ་ནས་ད་ད་ལྟ་དེ་རྒྱུ་མཚན་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་སངས་རྒྱས་ད་དེ་དང་པོ་དེ་བཤད་རེད་བ། ད་འོ་ན་སྐད་ཆ་གསར་པ་འདྲ་པོ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་དེ་སངས་རྒྱས་དཀོན་མཆོག་བཞག་ ཨ་ནི་སངས་རྒྱས་དང་སངས་རྒྱས་དཀོན་མཆོག་གཉིས་དོན་གཅིག་བཞག་སངས་རྒྱས་དང་སངས་རྒྱས་དཀོན་མཆོག་གཉིས་དོན་གཅིག་བཞག་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་དེ། ཨ་ནི་སྤྱིར་བཏང་སངས་རྒྱས་དང་སངས་རྒྱས་དཀོན་མཆོག་དོན་གཅིག་བཞག་ཡ་དེ་གྲུབ་མཐའ་སྨྲ་བ་བཞི་ཀ་ཡོངས་རྫོགས་གཅིག་པ་བྱས། སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་ལྟ་བུ་དེ་སངས་རྒྱས་དཀོན་མཆོག་བཞག་ནས་ད་དེ་ལ་དབྱེ་བ་ལྔ་ཕྱེ་འོང་དུས་སྐབས་ལ། དཔེར་ན་ཆ་བཞག་ན་གཟུགས་ཕུང་མ་གཏོགས་པ་གཞན་པ་དེ་གི་དེ་ང་ཚོ་ངོས་འཛིན་བྱེད་སླ་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི། དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་ཅིག་གི་རྒྱུད་ཀྱི་ཨ་ནི་ཁོ་བདག་མེད་མངོན་སུམ་དུ་རྟོགས་པའི་གི་གཙོ་སེམས་ཡོད་རེད་བ། དེ་ཕུང་པོ་ལྔ་གི་ནང་ནས་རྣམ་ཤེས་ཀྱི་ཕུང་པོ་རེད་བ། དེ་དང་མཚུངས་པར་ལྡན་པའི་ཚོར་བ་ཡོད་རེད། ཚོར་བའི་ཕུང་པོ་རེད་བ། འདུ་ཤེས་ཡོད་རེད། འདུ་ཤེས་ཀྱི་ཕུང་པོ་རེད་བ། ཨ་ནི་འདུ་ཤེས་ཀྱི་ཕུང་པོའི་ནང་ནས་ཁ་སང་ང་ཚོ་སྐད་ཆ་ཞུས་པ་ནང་བཞིན་བྱས་ནས་ཚོར་བ་འདུ་ཤེས་མ་གཏོགས་པའི་སེམས་བྱུང་ལྷག་མ་ཡོངས་རྫོགས་དེ་འདུ་ཤེས་ཡིན་ཙང་། དཔེར་ན་ཆ་བཞག་ན་སེམས་བྱུང་ཡིད་མངོན་ལྔ་ལྟ་བུ། ཀུན་འགྲོ་ལྔ་གི་ནང་ནས་ཚོར་བ་འདུ་ཤེས་མ་གཏོགས་པའི་སེམས་བྱུང་གཞན་པ་དེ་གི་དེ་ད་ལྟ་སངས་རྒྱས་ཀྱི་རྒྱུད་ལ་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་མཚུངས་ལྡན་ལ་ཡོད་དུས་ཙང་ནས་དེ་གི་དེ་གང་ག་འདུ་ཤེས་ཀྱི་ཕུང་པོ་རེད་བ། ད་གཟུགས་ཕུང་དེ་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ། གཟུགས་ཕུང་དེ་ག་རེ་བཞག་དགོས་ཟེར་ན། བྱེ་བྲག་སྨྲ་བའི་གི་གཞུང་ནང་ལ་བྱས་ན་སྡོམ་པ་གསུམ་ཟེར་ཡ་ཅིག་བཞག་གི་ཡོད་རེད། བྱེ་བྲག་སྨྲ་བའི་གཞུང་བྱས་ན། བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་བཤད་བཞག་རྒྱུ་གི་སྡོམ་པ་གསུམ་དེ་ག་རེ་བཞག་དགོས་རེད་ཟེར་ན། སོ་ཐར་གྱི་སྡོམ་པ་དང་། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། བསམ་གཏན་གྱི་སྡོམ་པ་དང་། ཨ་ནི་ང་ཚོ་ཟག་མེད་ཀྱི་སྡོམ་པ་དེ་ཟེར་དགོས་རེད། སོ་ཐར་གྱི་སྡོམ་པ། བསམ་གཏན་གྱི་སྡོམ་པ། ཟག་མེད་ཀྱི་སྡོམ་པ། བྱེ་བྲག་སྨྲ་བ་ཁོ་རང་ཚོ་གི་གཞུང་ལུགས་ནས་བཤད་པའི་སྡོམ་གསུམ་ཟེར་ཡ་དེ་དེ་རེད། ང་ཚོ་ནམ་རྒྱུན་ཐེག་པ་ཆེན་པོའི་གི་བསྟན་པ་སྤྱི་ཡི་དབང་དུ་བྱས་པའི་སྡོམ་གསུམ་དེ་དེ་བཞག་གི་མི་འདུག་བ། ཐེག་ཆེན་གྱི་ལུགས་ལ་བྱས་ན་ག་རེ་བཞག་བསྡད་ཀྱི་འདུག་ཟེར་ན། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ཟེར་ནས་གསུམ་བཞག་གི་འདུག་བ། བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་གི་ཐ་སྙད་དེ་མེད་པ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་གསང་སྔགས་ཀྱི་སྡོམ་པ་གི་ཐ་སྙད་དུ་ག་བ་ཡོད་ག་བ་ཡོད། དེ་ཡིན་དུས་ཙང་ནས་ཁོ་རང་ཚོ་གི་གཞུང་ལུགས་ནས་བཤད་པའི་སྡོམ་གསུམ་ཟེར་ཡ་དེ་ཡིས། ཨ་ནི་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ། བསམ་གཏན་དངོས་གཞི་ཟེར་ཡ་གི་བསམ་གཏན་དུ་བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་ཟེར་ཡ་དེ་གི་བསམ་གཏན་གྱི་སྡོམ་པ་དང་། ཨ་ནི་ཟག་མེད་ཀྱི་སྡོམ་པ། ད་ད་ནང་ང་ཚོ་དེ་གསུམ་ཀ་གཟུགས་རེད། དེ་གསུམ་ཀ་གཟུགས་ཡིན་དུས་ཙང་ནས་ད་ནང་ང་ཚོ་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཟག་མེད་མི་སློབ་ལམ་མངོན་དུ་བྱེད་འོང་དུས་སྐབས་ལ་དེ་ནི་ཟག་མེད་ཀྱི་སྡོམ་པ་ཟེར་ཡ་གི་གཟུགས་ཅིག་ཡོད་རེད། ཟག་མེད་ཀྱི་སྡོམ་པ་ཟེར་གཟུགས་ཅིག་ཡོད་རེད། དེ་གཟུགས་དེ་ཟག་མེད་ཀྱི་སེམས་མངོན་དུ་བྱས་ན་མངོན་དུ་བྱེད་དགོས་རེད། ཟག་མེད་ཀྱི་སེམས་དེ་འགག་འགྲོ་དུས་སྐབས་ལ་ཁོ་འགག་འགྲོ་གི་རེད། དེ་འདྲ་ཡིན་ཙང་ཕ་གི་མི་མཐུན་ཕྱོགས་ཀྱི་དཔེར་ན་ཤེས་སྒྲིབ་དང་ཉོན་སྒྲིབ་བཀག་པའི་ཕར་འགོག་པའི་ཟག་མེད་ཀྱི་གཟུགས་ཅིག་ཡོད་རེད། དེ་ལ་ཟག་མེད་ཀྱི་སྡོམ་པ་ཟེར་དགོས་རེད། ད་དེ་ག་འདི་ཡན་ཆད་ཐོབ་ཀྱི་རེད་ཟེར་ན་མཐོང་ལམ་ཡན་ཆད་ལ་ཐོབ་ཀྱི་རེད། དེ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཁྱད་པར་གཅིག་པོ་ཡོད་མ་རེད། མཐོང་ལམ་ཡན་ཆད་བྱང་སེམས་ཀྱི་ཁྱད་པར་གཅིག་པོ་ཡོད་མ་རེད། མཐོང་ལམ་ཡན་ཆད་ལ་ཟག་མེད་ཀྱི་སེམས་ཐོབ་ཀྱི་རེད་བ། དེ་དུས་མཉམ་དུ་ཐོབ་ཀྱི་རེད། དེ་ཡིན་དུས་ཙང་ནི། དེ་གས་དེ་མཐོང་ལམ་དང་སྒོམ་ལམ་པའི་རྒྱུད་ཀྱི་ཟག་མེད་ཀྱི་སེམས་དེ་མ་རེད། དེ་ནི་སངས་རྒྱས་དཀོན་མཆོག་ཆགས་ཀྱི་མ་རེད། ག་རེ་ཟེར་ན་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཟག་མེད་མི་སློབ་ལམ་ཐོབ་འོང་དུས་དེ་དང་མཉམ་དུ་ཟག་མེད་ཀྱི་སྡོམ་པ་ཟེར་ཡ་གི་ད་ཉོན་སྒྲིབ་དང་ཤེས་སྒྲིབ་ཕར་བཀག་པའི་ཉོན་སྒྲིབ་དང་། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་ཤེས་སྒྲིབ་ཀྱི་ཐ་སྙད་བཏགས་ཀྱི་མ་རེད་བ། ཉོན་སྒྲིབ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་མུན་པ་ཕར་བཀག་པའི་ཨ་ནི་ཟག་མེད་ཀྱི་གཟུགས་ཅིག་ཐོབ་དགོས་པ་རེད། ད་དེ་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཟག་མེད་ཀྱི་གཟུགས་དེ་སངས་རྒྱས་དཀོན་མཆོག་རེད། དེ་ཟག་མེད་རེད། དེ་ལམ་བདེན་རེད། མི་སློབ་ལམ་རེད། འོ་དེ་རེད། ག་རེ་ཟེར་དགོས་རེད། སྡོམ་གསུམ་ཟེར་ཡིན་པས། སྡོམ་གསུམ་ཟེར་དུས་སྐབས་ལ་བྱས་ཙང་ང་ཚོ་བྱེ་བྲག་སྨྲ་བའི་གི་སྡོམ་གསུམ་བཞག་འོང་དུས་སྐབས་ལ་སྡོམ་གསུམ་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་སོ་ཐར་གྱི་སྡོམ་པ་གི་གཅིག་བྱས། བསམ་གཏན་གྱི་སྡོམ་པ་གི་གཉིས་བྱས། དེ་ནས་ཟག་མེད་ཀྱི་སྡོམ་པ་དེ་གསུམ་བཞག་གི་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དཔེར་ན་ཐེག་པ་ཆེན་པོའི་གི་གྲུབ་མཐའ་ལ་བྱས་ན། སྡོམ་གསུམ་བཞག་དུས་སྐབས་ལ་ག་རེ་བཞག་གི་རེད་ཟེར་ན་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་དེ་བཞག་གི་རེད་བ། དེ་འདྲའི་ཁས་ལེན་གྱི་ཡོད་མ་རེད། བྱེ་བྲག་སྨྲ་བའི་རང་གཞུང་གི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཡོད། གསང་སྔགས་དེ་ཁྱོན་ནས་ཡོད་མ་རེད། ཁོ་དེ་མིན་ཡིན་ཙང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་གི་ཐ་སྙད་དེ་ཡོད་མ་རེད། ད་ཁོང་ཚོ་གི་གཞུང་ལུགས་ནང་ལ་སྡོམ་གསུམ་བཞག་ཡ་དེ་ད་གིན་བཞག་ཡ་གི་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ། བསམ་གཏན་དངོས་གཞི་དང་གཟུགས་མེད་དངོས་གཞི་ཟེར་ཡ་གི་དེ་ཐོབ་འོང་དུས་སྐབས་ལ་བསམ་གཏན་གྱི་སྡོམ་པ་ཟེར་ཡ་ཅིག་ཡོད་རེད། དེ་དང་ཨ་ནི་ཟག་མེད་ཀྱི་སྡོམ་པ། ད་ད་ལྟ་ང་ཚོ་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་མི་སློབ་ལམ་གྱི་ངོ་བོ་གཅིག་པའི་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་སངས་རྒྱས་དཀོན་མཆོག་གི་ངོ་བོ་གཅིག་པའི་ཕུང་པོ་ལྔ་བཞག་འོང་དུས་མི་སློབ་ལམ་དེ་ག་རེ་བཞག་དགོས་མ་རེད། གཟུགས་ཕུང་དེ་ག་རེ་བཞག་གི་རེད་ཟེར་ན། ཨོ་དེ་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་ཟག་མེད་མི་སློབ་ལམ་གྱི་སེམས་དེ་ཐོབ་འོང་དུས་དེ་དང་མཉམ་དུ་ཟག་མེད་ཀྱི་སྡོམ་པ་ཅིག་ཡོད་སངས་རྒྱས་ཀྱི་རྒྱུད་ལ། དེ་ནི་གཟུགས་ཕུང་གི་ངོ་བོ་གཅིག་པའི་དེ་ནི་ང་ཚོ་སངས་རྒྱས་དཀོན་མཆོག་དེ་དེ་བཞག་དགོས་རེད། དེ་བཞག་དགོས་རེད། ཟག་མེད་ཀྱི་ཕུང་པོ་ལྔ་བཞག་ཡ་དེ་འོ་དེ་བཞག་དགོས་རེད་ཟེར་དེ་ཟེར་དགོས་རེད། དེ་ཟག་མེད་ཀྱི་སྡོམ་པ་ཟེར་མཁན་དེ་ཐོབ་ས་ག་ནས་ཡན་ཆད་ཐོབ་ཀྱི་རེད་ཟེར་ན། མཐོང་ལམ་ཡན་ཆད་ཐོབ་ཀྱི་རེད། དེ་ཉན་ཐོས་རང་རྒྱལ་བྱང་སེམས་དེ་ཁྱད་པར་མེད་པ་བྱས་ནས་མཐོང་ལམ་ཡན་ཆད་ཐོབ་ཀྱི་རེད། ཟག་མེད་ཀྱི་སེམས་ག་དུས་ཐོབ་ན་ཡང་དེ་ཐོབ་ཀྱི་རེད། ཡིན་ན་ཡང་ད་ང་ཚོ་ད་སངས་རྒྱས་དཀོན་མཆོག་ངོ་བོ་གཅིག་པའི་ད་ཟག་མེད་ཀྱི་ཕུང་པོ་ལྔ་གི་ནང་ནས་ གཟུངས་ཕུག་དེ་ཨ་ནི་མི་སློབ་ལམ་གྱི་གནས་སྐབས་ལ་ཐོབ་ཀྱི་རེད། མི་སློབ་ལམ་གྱི་གནས་སྐབས་སུ་ག་འདྲས་ཐོབ་ཡོང་གི་རེད་ཟེར་དུས་སྐབས་ལ། མི་སློབ་ལམ་ཐོབ་ཡོང་དུས་ཙ་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་དང་། བྱེ་བྲག་སྨྲ་བས་བྱས་ན་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་མུན་པ་སྤངས་ཡོང་དུས་སྐབས་ལ་དེ་འགོག་པའི་ཟག་མེད་ཀྱི་གཟུགས་ཅིག་སླེབས་ཀྱི་རེད། དེ་འགོག་པའི་ཟག་མེད་ཀྱི་གཟུགས་དེ་ཟག་མེད་ཀྱི་སྡོམ་པ་ཟེར་གྱི་ཡོད་རེད། ད་དེ་འདྲའི་ཆ་འདྲ་བོ་དེ་དེ་ཡིན། དེ་ནི་ངས་ད་ལྟ་འདི་ག་རེ་ཟེར་དགོས་རེད། ང་ཚོ་སྡོམ་གསུམ་གྱི་སྐད་ཆ་དང་དེ་ཚོ་སླེབས་དགོས་གནད་འགག་དེ་ག་ནས་ཐུག་པ་རེད་ཟེར་དུས་སྐབས་ལ། བྱེ་བྲག་སྨྲ་བས་སངས་རྒྱས་དཀོན་མཆོག་བཞག་འོང་དུས་སྐབས་ལ། སངས་རྒྱས་ཟིན་པའི་གང་ཟག་གི་མི་སློབ་ལམ་དེ་བཞག་གི་རེད། མི་སློབ་ལམ་ལ་ཕར་དབྱེ་བ་ཕྱེ་ན། དབྱེ་བ་དེ་ལ་ཟག་མེད་ཀྱི་ཕུང་པོ་ལྔ་སླེབས་ཀྱི་རེད་ཟེར་བ་དེ། ད་ཟག་མེད་ཀྱི་གཟུངས་ཕུག་ག་རེ་ཟེར་ངོས་འཛིན་བྱེད་དགོས་དུས་སྐབས་ལ། དེ་ནི་ད་ཟག་མེད་ཀྱི་གཟུངས་ཕུག་ཟེར་ཡ་དེ་སྡོམ་པ་གསུམ་གྱི་ནང་ནས་ཟག་མེད་ཀྱི་སྡོམ་པ་ཟེར་མཁན་དེ་ལ་བཞག་དགོས་རེད་ཟེར་སྐད་ཆ་དེ་ནི་ལས་ཡར་ད་དེ་འཁྲུལ་མ་འོང་ཟེར། ད་སྐད་ཆ་བཤད་ས་འདྲ་བ་དེ་དེ་ནི་ཡིན། དེ་གཅིག་བྱས་རེད་བ། དེ་ནས་ད་གཞན་པ་གཅིག་ག་རེ་ཞུ་ཡ་ཡོད་རེད་ཟེར་ན། ད་བྱེ་བྲག་སྨྲ་བས་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བས་བྱས་ན། དེ་ནི་ང་ཚོ་སངས་རྒྱས་ཀྱི་སྐུ་གཟུགས་ཡོད་རེད་བ། དཔེར་ན་སངས་རྒྱས་ཀྱི་སྐུ་གཟུགས། དེ་ཚོ་དཔེར་ན་སངས་རྒྱས་ཀྱི་ཞབས་དང་ཕྱག་དང་མགོ་དང་དབུ་དེ་ཚོ་སངས་རྒྱས་དཀོན་མཆོག་བཞག་གི་མ་རེད། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ད་རྒྱུ་མཚན་ཞིག་དགོས་ར། རིགས་པ་ཞིག་དགོས་ར། ཁོང་ཚོ་བསམ་བློ་གཏོང་ས་ཞིག་དགོས་ར། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན། དེ་དག་ཟག་བཅས་ཆགས་བསྡད་པ་རེད། ཟག་བཅས་ལ་ག་རེ་དགོས་རེད་ཟེར་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དགོས་རེད། སྔས་མ་ང་ཚོ་ཞུས་ཚར་བ་རེད། ག་རེ་ཟེར་ན་སྡུག་བདེན་སྡུག་ཀུན་བཤད་འོང་དུས། བྱེ་བྲག་སྨྲ་བས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟག་བཅས་གསུངས་པ་དེ་དོན་གཅིག་བཞག་གི་རེད། ཁོང་ཚོ་གིས་དེ་ཚོ་སྡུག་བདེན་བཞག་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་དཀོན་མཆོག་བཞག་གི་ཡོད་མ་རེད། སངས་རྒྱས་དང་སངས་རྒྱས་དཀོན་མཆོག་ལ་ཟག་མེད་མ་གཏོགས་ཟག་བཅས་བཞག་གི་ཡོད་མ་རེད། ཟག་བཅས་ཀྱི་རིགས་ཡོངས་སུ་རྫོགས་པ་དེ་སངས་རྒྱས་དཀོན་མཆོག་ཚུད་ཀྱི་ཡོད་མ་རེད། ཟག་བཅས་ཀྱི་རིགས་ཡོངས་སུ་རྫོགས་པ་དེ་སངས་རྒྱས་དཀོན་མཆོག་མ་རེད། དེ་འདྲ་ཡིན་ཙང་ཁོང་ཚོ་གིས་ཞབས་ཕྱག་དང་སངས་རྒྱས་ཀྱི་དབུ་དང་དེ་ཚོ་བཞག་གི་མ་རེད། སངས་རྒྱས་དཀོན་མཆོག་བཞག་གི་མ་རེད། དེ་རེད། གཉིས་པ་དེ་ལ་བདག་ཅག་གི་སྟོན་པ་ཟེར་ཡས་དེ་ལྷག་བཅས་དགྲ་བཅོམ་པ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ན་ལྷག་བཅས་དགྲ་བཅོམ་པ། དེ་འདྲ་ཡིན་ཙང་ལྷག་མེད་མངོན་དུ་བྱེད་ཡོང་དུས་སྐབས་ལ་ཕུང་པོ་དེ་ག་དེ་ཟད་དགོས་རེད། ད་ལྟ་གཞི་ནས་འཁོར་བའི་ཕུང་པོ་ད་ལྟ་ཟད་ཡོད་མ་རེད། འཁོར་བའི་ཕུང་པོ་ཟད་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཁོང་ཚོ་གིས་ད་སངས་རྒྱས་དཀོན་མཆོག་དེ་མི་བཞག་དེ་རེད། ད་སེམས་ཙམ་པ་ཡན་ཆད་བྱས་ན། དེ་ནི་ཁོ་རང་གི་རྒྱུད་ལ་ཡོད་པའི་ལམ་དེ། ཨ་ནི་ང་ཚོ་ཟག་མེད་ཡིན་པ་ཙམ་དུ་མ་ཟད། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ད་ཕུང་པོ་ཡོངས་རྫོགས་ཟག་མེད་རེད་བ། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་བྱས་ན་དེ་བྱས་ཏེ་ཁོང་ཚོ་སངས་རྒྱས་དཀོན་མཆོག་བཞག་ཆོག་གི་ཡོད་རེད། ད་དེ་འདྲ་ཅིག་རེད་བྱས་པ་དེ། དེ་འདྲ་ཅིག་བྱས། དེ་འདྲ་ཡིན་ཙང་ད་དེ་ཡི་བྱེ་བྲག་སྨྲ་བ་གི་སངས་རྒྱས་དཀོན་མཆོག་གི་ངོ་སྤྲོད་དེ་བྱས། ད་ཆོས་དཀོན་མཆོག་རེད་ད། ད་ཆོས་དཀོན་མཆོག་ད་བདེ་པོ་ཡོད་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན་ཆོས་དཀོན་མཆོག་དེ་ག་རེ་བཞག་གི་རེད་ཟེར་ན། བྱེ་བྲག་སྨྲ་བ་གི་ཆོས་དཀོན་མཆོག་དེ་འགོག་བདེན་ཡོངས་རྫོགས་བཞག་གི་རེད། ད་དཔེ་ལྟ་བདེ་པོ་རེད། འགོག་བདེན་ཡོངས་རྫོགས། སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དེ་ཡང་ཆོས་དཀོན་མཆོག་རེད་ལ། ཨ་ནི་མཐོང་ལམ་དང་སྒོམ་ལམ་པའི་རྒྱུད་ཀྱི་འགོག་བདེན་དེ་ཡང་ཆོས་དཀོན་མཆོག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཉན་ཐོས་ཡིན་ན་འདྲ། རང་རྒྱལ་ཡིན་ན་འདྲ། བྱང་ཆུབ་སེམས་དཔའ་ཡིན་ན་འདྲ། སངས་རྒྱས་ཡིན་ན་འདྲ། གང་ཟག་དེ་དག་གི་རྒྱུད་ཀྱི་འགོག་བདེན་ཡོངས་སུ་རྫོགས་པ་དེ་ཆོས་དཀོན་མཆོག་རེད། དེ་འདྲ་ཡིན་ཙང་འགོག་བདེན་ལ་སངས་རྒྱས་དཀོན་མཆོག་རྩ་ནས་ཡོད་མ་རེད། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་འགོག་བདེན་དེ་ཆོས་དཀོན་མཆོག་རེད་མ་གཏོགས་གཅིག་གི་སངས་རྒྱས་དཀོན་མཆོག་མ་རེད། སངས་རྒྱས་ལ་ལམ་བདེན། སངས་རྒྱས་དཀོན་མཆོག་ལ་ལམ་བདེན་ཡོད་དགོས་རེད། མི་སློབ་ལམ་ཡོད་དགོས། ལམ་བདེན་ཡོད་དགོས་རེད། ད་གིན་ཞུས་ཚར་བ་རེད། ད་འགོག་བདེན་ཡོངས་སུ་རྫོགས་པ་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་ཀྱི་གཞི་མཐུན་མི་འདུག་བ། ཡོད་མ་རེད། དེ་རེད། ད་ཆོས་དཀོན་མཆོག་འགོག་བདེན་ཡོངས་རྫོགས་ཆོས་དཀོན་མཆོག་བཞག་དགོས་རེད། ད་དེ་རེད། ད་དཔེ་གཙང་མ་ཞེ་པོ་རེད། གསལ་པོ་རེད་དེ། དཔེར་ན་ང་ཚོ་རང་རྒྱུད་པ་ཡན་ཆད་བྱས་ན། རང་རྒྱུད་པ་དང་། མ་རེད། སེམས་ཙམ་པ་ཡན་ཆད་བྱས་ན་སེམས་ཙམ་པ་དང་རང་རྒྱུད་པ་དང་། ཨ་ནི་ཐལ་འགྱུར་བ་སོགས་བྱས་ན། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་འགོག་བདེན་ལམ་བདེན་ཡོངས་རྫོགས་སངས་རྒྱས་དཀོན་མཆོག་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་འགོག་བདེན་དང་ལམ་བདེན་ཡོངས་རྫོགས་སངས་རྒྱས་དཀོན་མཆོག་རེད་བ། ཡིན་ན་ཡང་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པས་དེ་བཞག་གི་མ་རེད། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཨ་ནི་སངས་རྒྱས་དཀོན་མཆོག་ལ་ལམ་བདེན་མ་གཏོགས་འགོག་བདེན་མེད་དུས་ཙང་ནི་ད། འགོག་བདེན་ཡོངས་རྫོགས་དེ་ད་ཆོས་དཀོན་མཆོག་བཞག་དགོས་ཡག་གི་གནད་འགག་དེ་དེ་ཆགས་བསྡད་ཡོད་རེད། དེ་ནས་ད་དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ལས་སླ་པོ་ཡོད་རེད། ད་དགེ་འདུན་དཀོན་མཆོག་ག་རེ་བཞག་གི་རེད་ཟེར་དུས་ཙང་ནི་དགེ་འདུན་དཀོན་མཆོག་དེ་ལ་ཡང་ད་སློབ་ལམ་དེ་རེད། ད་དགེ་འདུན་དཀོན་མཆོག་ལ་ག་རེ་བཞག་གི་རེད་ཟེར་ན། དཔེར་ན་མཐོང་ལམ་སྒོམ་ལམ་གཉིས་དེ་རེད། ཉན་ཐོས་ཡིན་ན་ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ། མ་རེད། དགེ་འདུན་དཀོན་མཆོག་དེ་ལ་ཉན་ཐོས་ཡིན་ན་ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་རང་རྒྱལ་ཡིན་ན་རང་རྒྱལ་གྱི་མཐོང་ལམ་སྒོམ་ལམ་མི་སློབ་ལམ། བྱང་སེམས་ཡིན་ན་བྱང་སེམས་ཀྱི་མཐོང་ལམ་དང་སྒོམ་ལམ་གཉིས་དེ་རེད། བྱང་སེམས་ཀྱི་མི་སློབ་ལམ་དེ་སངས་རྒྱས་རེད་བ། མདོར་བསྡུས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་མ་གཏོགས་པའི་ལམ་བདེན་ཡོངས་རྫོགས་དེ་རེད། སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་མ་གཏོགས་པའི་ལམ་བདེན་ཡོངས་རྫོགས་དེ་རེད། དེ་འདྲ་ཡིན་ཙང་། དགེ་འདུན་དཀོན་མཆོག་དེ་ལ་ལམ་བདེན་མ་གཏོགས། ཨ་ནི་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་དགེ་འདུན་དཀོན་མཆོག་རྩ་ནས་བཞག་གི་མ་རེད། ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ། ལམ་བདེན་རྒྱུད་ལྡན་གྱི་གང་ཟག་ཅིག་ཡོད་རེད་བ། གང་ཟག་བཏགས་ཡོད་པ་ཅིག་ཡོད་རེད་བ། དེ་དགེ་འདུན་དཀོན་མཆོག་བཞག་གི་ཡོད་མ་རེད། འོ་དེ་ཡིན་དུས་ཙང་ནི་སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་མ་གཏོགས་པའི་ལམ་བདེན་ཡོངས་རྫོགས་དེ་དགེ་འདུན་དཀོན་མཆོག་རེད། ད་དེ་གསལ་པོ་ཆགས་འགྲོ་ར། གསལ་པོ་ཞིག་ཆགས་འགྲོ་ར། ད་ལམ་བདེན་ལ་གཅིག་པ་རེད། ད་གིན་བཤད་པ་ནང་བཞིན་དཔེར་ན། དགེ་འདུན་དཀོན་མཆོག་གི་ངོ་བོ་བྱས་པའི་དཔེར་ན་མཐོང་ལམ་ཅིག་ཡིན་ན། དགེ་འདུན་དཀོན་མཆོག་དེ་གང་ཟག་མ་རེད་ད། བྱེ་བྲག་སྨྲ་བའི་ལུགས་བྱས་ན་དགེ་འདུན་དཀོན་མཆོག་དེ་གང་ཟག་བཞག་དགེ་འདུན་དཀོན་མཆོག་ཁོ་རང་སྤྱི་ལྡོག་དེ་གང་ཟག་མ་རེད། ང་ཚོ་ནམ་རྒྱུན་གྲུབ་མཐའ་གོང་མ་རང་རྒྱུད་པ་ཡན་ཆད་བྱས་ན་དགེ་འདུན་དཀོན་མཆོག་ཟེར་ཡ་དེ་གང་ཟག་ལ་བཞག་གང་ཟག་ལ་ངེས་པར་དུ་བཞག་དགོས་རེད་བ། བྱེ་བྲག་སྨྲ་བ་ཡིན་བྱས་ན་གང་ཟག་ལ་བཞག་གི་ཡོད་མ་རེད། དགེ་འདུན་དཀོན་མཆོག་སྤྱི་ལྡོག་དེ་གང་ཟག་ལ་བཞག་གི་ཡོད་མ་རེད། གང་ཟག་ལ་བཞག་གི་ཡོད་མ་རེད། ཁོ་རང་སྤྱི་ལྡོག་དེ་གང་ཟག་ལ་བཞག་གི་ཡོད་མ་རེད། ད་ནང་གསེས་ལ་གང་ཟག་ཨ་འདུག་མི་འདུག་བལྟ་རྒྱུ་ཡོད་རེད། གང་ཟག་ལ་བཞག་གི་ཡོད་མ་རེད། དེ་ཡིན་དུས་ཙང་ནི། ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་དཔེར་ན། མཐོང་ལམ་དེ་དགེ་འདུན་དཀོན་མཆོག་ལ་བཞག་གི་ཡོད་རེད། ཉན་ཐོས་ཀྱི་མཐོང་ལམ་ལྟ་བུ་དེ་དགེ་འདུན་དཀོན་མཆོག་ལ་བཞག་གི་ཡོད་རེད། ད་དགེ་འདུན་དཀོན་མཆོག་ལ་ཡང་གཅིག་པ་རེད། ད་གིན་ལབ་པ་ནང་བཞིན་ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད། དཔེར་ན་མཐོང་ལམ་ངོ་བོ་བྱས་པའི་ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད། ད་གིན་མི་སློབ་ལམ་ཡོད་པ་དང་གཅིག་པ་རེད། མཐོང་ལམ་ངོ་བོ་བྱས་པའི་ཟག་མེད་ཀྱི་ཕུང་པོ་ལྔ་ངོ་ནས་གཟུགས་ཕུང་བཞག་འོང་དུས་སྐབས་ལ་གཅིག་པ་རེད། ཟག་མེད་ཀྱི་སྡོམ་པ་བཞག་དགོས། ཟག་མེད་སྡོམ་པ་མཐོང་ལམ་ཡན་ཆད་ཐོབ་དགོས་རེད་བ། འོ་དེ་གཅིག་པ་རེད་གསུངས་འདུག་བྱས་ཙང་ངས་དེ་ཞུ་དགོས་ག་རེ་ཟེར་ན། དཔེར་ན། སེམས་ཙམ་པ་ཡན་ཆད་བྱས་ན་དགེ་འདུན་དཀོན་མཆོག་ཡིན་ན་ངེས་པར་དུ་གང་ཟག་དགོས་རེད་བ། ངེས་པར་དུ་གང་ཟག་དགོས་རེད་བ། བྱས་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས་ན་དེ་དགོས་མ་རེད། ད་དེ་རེད། ད་དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་སྐབས་ལ་དེ་ནི་ལྕགས་སྲེག་འགལ་བ་རེད་འདུག་བ། རྦད་དེ་ཁོ་རང་འགལ་བ་རེད། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་འགལ་བ་རེད། སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་འགལ་བ་རེད། ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་འགལ་བ་རེད། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་འགལ་བ་རེད། ལྕགས་སྲེག་ནང་ཕན་ཚུན་འགལ་བ་ཁོ་ན་བཞག་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་དཀོན་མཆོག་ནང་འགོག་བདེན་མ་གཏོགས་མི་འདུག་བ། དགེ་འདུན་དཀོན་མཆོག་ལབ་ན། སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་མ་གཏོགས་པའི་ལམ་བདེན་ཡོངས་རྫོགས་རེད་དེ་འདུག་བ། སངས་རྒྱས་དཀོན་མཆོག་ལབ་ན་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་དེ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ལྕགས་སྲེག་ནང་ཕན་ཚུན་འགལ་བ་ཁོ་ན་བཞག་དགོས་རེད། ད་དེ་ཨ་ནི་བྱེ་བྲག་སྨྲ་བའི་ལྕགས་སྲེག་སྐད་ཆ་དེ་ཡིན། དེ་ནས་ད་བྱེ་བྲག་སྨྲ་བའི་ལྕགས་སྲེག་གི་ངོས་འཛིན་དེ་ཡག་པོ་ཞིག་བྱས་ཡོད་ན་ད། མདོ་སྡེ་པའི་སྐད་ཆ་བཤད་འོང་དུས་མདོ་སྡེ་པའི་ལྕགས་སྲེག་ངོས་འཛིན་བྱེད་ཡ་དེ། ད་99%གཅིག་པ་རེད། ད་བྱེ་བྲག་སྨྲ་བ་དང་གཅིག་པ་རེད། 99%བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། ཏོག་ཙམ་མི་འདྲ་བའི་ཁྱད་པར་ཡོད་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་བར་མཚམས་ལ་དེ་མ་གཏོགས་རྩ་ནས་ཡོད་མ་རེད། དཔེར་ན། མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ། སངས་རྒྱས་དཀོན་མཆོག་ལ་མི་འདྲ་བའི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ད་འདི་དཔེར་ན། མི་སློབ་ལམ་མ་གཏོགས་སངས་རྒྱས་ཀྱི་རྒྱུད་ཀྱི་སངས་རྒྱས་ཟིན་པའི་གང་ཟག་གི་རྒྱུད་ཀྱི་མི་སློབ་ལམ་དེ་མ་གཏོགས། ཨ་ནི། སངས་རྒྱས་ཀྱི་རྒྱུད་ཀྱི་མྱང་འདས་ཆོས་དཀོན་མཆོག་མི་བཞག་པ་དེ་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་རེད། དེ་ག་ནང་བཞིན་བྱས་ནས། སངས་རྒྱས་ཟིན་པའི་གང་ཟག་དེའི་རྒྱུད་ཀྱི་གཟུགས་ཕུང་དང་དེ་ཚོ་ཡང་གཟུགས་ཕུང་མ་ལབ་ད་དེ་ཁོ་རང་གི་ཕུང་པོ་ཡོད་ར། མགོ་རྐང་པ་ལག་པ་དེ་གས་དེ་སངས་རྒྱས་མི་བཞག་པ་དང་གཅིག་པ་རེད། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་གི་ནང་ནས་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། མདོ་སྡེ་པས་བྱས་ན་ཟག་མེད་ཀྱི་ཕུང་པོ་ལྔ་ཟེར་དེ་བཞག་གི་མ་རེད། མདོ་སྡེ་པས་ཟག་མེད་ཀྱི་གཟུགས་ཕུང་ཟེར་དེ་བཞག་གི་མ་རེད། ཟག་མེད་ཀྱི་སྡོམ་པ་ཟེར་ཡ་དེ་གཟུགས་ཕུང་བཞག་གི་མ་རེད། མདོ་སྡེ་པས་བྱས་ན་ཟག་མེད་ཀྱི་སྡོམ་པ་ཟེར་ཡ་དེ་ཨ་ནི་ག་རེ་ལ་བཞག་གི་རེད་ཟེར་ན་ཤེས་པ་ལ་བཞག་གི་རེད། ད་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། སངས་རྒྱས་ཀྱི་ངོ་བོ་བྱས་པའི་ཕུང་པོ་ལྔ་ཡོད་མ་རེད། གཟུགས་ཕུང་ཡོད་མ་རེད། ཟག་མེད་ཀྱི་སྡོམ་པ་དེ་ཡོད་མ་རེད། ཟག་མེད་ཀྱི་སྡོམ་པ་དེ་གཟུགས་ཕུང་མ་རེད། དེ་ཤེས་པ་རེད་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བར་མཚམས་ལ་ཡང་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། སྡོམ་རྒྱག་དུས་ཁྱད་པར་ག་རེ་ཆགས་སོང་ཟེར་ན། སངས་རྒྱས་དཀོན་མཆོག་ལ་ཟག་མེད་ཀྱི་ཕུང་པོ་ལྔ། བྱེ་བྲག་སྨྲ་བས་བྱས་ན་ལུགས་ལ་བྱས་ན་འདུག་བ། མདོ་སྡེ་པའི་ལུགས་བྱས་ན་ཡོད་མ་རེད། ཕུང་པོ་ལྔ་ཀ་ཡོད་མ་རེད། གཅིག་ཡོད་མ་རེད། ལྔ་ནང་གཅིག་མ་ཚང་བ་ཆགས་འགྲོ་གི་རེད། གཟུགས་ཕུང་ངོ་བོ་བྱས་པའི་སངས་རྒྱས་དཀོན་མཆོག་བཞག་ཐུབ་ཀྱི་མ་རེད། དེ་ནས་ད་མདོ་སྡེ་པའི་ལུགས་ཀྱི་ཆོས་དཀོན་མཆོག་བཞག་སྟངས་དེ། བྱེ་བྲག་སྨྲ་བ་དང་100%ནས་100གཅིག་པ་རེད། མདོ་སྡེ་པའི་ལུགས་ལ་ཆོས་དཀོན་མཆོག་བཞག་སྟངས་དེ། ག་རེ་བཞག་གི་རེད་ཟེར་ན། ཨ་ནི་འགོག་བདེན་ཡོངས་སུ་རྫོགས་པ། སངས་རྒྱས་ཟེར་གྱི་མི་འདུག་བྱང་ཆུབ་སེམས་དཔའ་ཟེར་གྱི་མི་འདུག་ཉན་ཐོས་ཟེར་གྱི་མི་འདུག་རང་རྒྱལ་ཟེར་གྱི་མི་འདུག་གང་ཟག་དེ་དག་གི་རྒྱུད་ཀྱི་འགོག་བདེན་ཡོངས་སུ་རྫོགས་པ་དེ་ཆོས་དཀོན་མཆོག་བཞག་གི་རེད། འགོག་བདེན་ཡོངས་སུ་རྫོགས་པ་དེ་ཆོས་དཀོན་མཆོག་བཞག་གི་ཡོད་པ་ཡིན་ཙང་། ད་དེ་ཨ་ནི་བྱེ་བྲག་སྨྲ་བ་དང་སྡེ་པ་གཅིག་པ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་གཅིག་པ་ཆགས་སོང་། ད་དགེ་འདུན་དཀོན་མཆོག་རེད། ད་མདོ་སྡེ་པའི་ལུགས་ཀྱི་དགེ་འདུན་དཀོན་མཆོག་དེ་ད་གིན་ནང་བཞིན། བྱེ་བྲག་སྨྲ་བས་བཞག་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་མི་སློབ་ལམ་མ་གཏོགས་པའི། ལམ་བདེན་ཡོངས་སུ་རྫོགས་པ་དེ་དགེ་འདུན་དཀོན་མཆོག་བཞག་ཡ་དེ་གཅིག་པ་བྱས། ཨ་ནི་དེ་ནང་བཞིན་བྱས་ནས་དགེ་འདུན་དཀོན་མཆོག་རྒྱུད་ལ་ལྡན་པའི་གི་ང་ཚོ་གང་ཟག་བཏགས་ཡོད་པ་ཟེར་ཡ་ཅིག་ཡོད་རེད་པ། དེ་གིས་དེ་དགེ་འདུན་དཀོན་མཆོག་བཞག་གི་མ་རེད། དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་གཅིག་པ་བྱས། དེ་ནི་དགེ་འདུན་དཀོན་མཆོག་ལ་གང་ཟག་ཡིན་མི་དགོས་པ་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་འདི་དང་གཅིག་པ་བྱས། ག་རེ་ཟེར། བྱེ་བྲག་སྨྲ་བ་དང་གཅིག་པ་བྱས། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། དགེ་འདུན་དཀོན་མཆོག་དཔེར་ན་བཞག་ཡོང་དུས་ཙ་ནས་དཔེར་ན། ཉན་ཐོས་ཡིན་ན་མཐོང་ལམ་དང་སྒོམ་ལམ་བཞག་དགོས་རེད་པ། མཐོང་ལམ་ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལམ་བཞག་དགོས་རེད་པ། ཟག་མེད་ཀྱི་ ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལ་བཞག་པའི་སྐབས་ལ་ཟག་མེད་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་གྱི་ནང་ལ། ད་གིན་བྱེ་བྲག་སྨྲ་བ་ནང་བཞིན་བྱས་པ་ཡིན་ན་མཐོང་ལམ་གྱི་ངོ་བོ་བྱས་པའི་ཟག་མེད་ཀྱི་ཕུང་པོ་ལྔ་ཀ་དེ་དགེ་འདུན་དཀོན་མཆོག་བཞག་ཆོག་གི་འདུག་ཟག་མེད་སྒོམ་ལམ་གྱི་ངོ་བོ་བྱས་པའི་ཕུང་པོ་ལྔ་ཀ་བཞག་ཡོང་གི་འདུག་ཟག་མེད་མི་སློབ་ལམ་གྱི་ངོ་བོ་བྱས་པའི་ཕུང་པོ་ལྔ་ཀ་བཞག་ཡོང་གི་འདུག་ཉན་ཐོས་ཀྱི་མི་སློབ་ལམ། ཟག་མ་བྱས་པའི་མི་སློབ་ལམ་དེ། དེ་ཟེར་ཡོང་དུས་སྐབས་ལ་ད་དེ་ན་ནི། ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་དེ་ད་གིན་ལབ་པ་ནང་བཞིན་མེད་མཁན་ཆགས་འགྲོ་གི་རེད་མ་གཏོགས་གཞན་པ་བཞག་སྟངས་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་གཅིག་པ་རེད། འོ་དེ་རེད། དཔེར་ན་ནི་ཟག་མེད་ཀྱི་གཟུགས་ཟེར་ཡ་དེ་ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་གིན་ཟག་མེད་ཀྱི་སྡོམ་པ་དེ་གཅིག་པུ་མ་གཏོགས་གཅིག་གི་གཞན་པ་ཟག་མེད་ཀྱི་གཟུགས་རྩ་ནས་ཡོད་མ་རེད། དཔེར་ན་ང་ཚོ་གྲུབ་མཐའ་གོང་མའི་ལུགས་ལ་བྱས་ན་ཡོད་རེད་བ། དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་ཞིང་ཁམས། དཔེར་ན་དག་པའི་ཞིང་དེ་འདྲ་ཡོད་རེད་བ། དག་ཞིང་། དག་ཞིང་གི་དེ་ནི་དཔེར་ན་གཟུགས་ཁམས་གནས་རིས་18་པ་ཟེར་ཡ་དེ་འདྲ་ཡོད་བ། ད་ལུས་སྐུ་མངོན་པར་རྫོགས་པར་སངས་རྒྱས་ས་གི་གནས་ཀྱི། དེ་ནི་གཟུགས་དེ་ག་དེ་ཟག་མེད་ཀྱི་གཟུགས་རེད་བ། དེ་འདྲའི་རྩ་ནས་ཁས་ལེན་གྱི་ཡོད་མ་རེད། ད་ནི་ང་ཚོ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་དེ་འདྲའི་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་བྱས་ན་ཟག་མེད་ཀྱི་གཟུགས་དེ་ལ་ཟག་མེད་ཀྱི་སྡོམ་པ་དེ་མ་གཏོགས་ཡོད་མ་རེད། མདོ་སྡེ་པའི་ལུགས་བྱས་ན་ཟག་མེད་ཀྱི་སྡོམ་པ་དེ་གཟུགས་ཁས་ལེན་གྱི་ཡོད་མ་རེད། དེ་འདྲའི་ཡིན་ཙང་ཁོའི་ལུགས་བྱས་ན་ཟག་མེད་ཀྱི་གཟུགས་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་སྤྱིར་བཏང་ནས། འོ་དེ་མེད་དུས་རྩ་ནས་དེ་ནི་ཟག་མེད་ཀྱི་སྡོམ་པ་ཟེར། ག་ས་ད། མི་སློབ་ལམ་གྱི་ངོ་བོ་བྱས་པའི་ཟག་མེད་ཀྱི་གཟུགས། ལམ་བདེན་ངོ་བོ་བྱས་པའི་ཟག་མེད་ཀྱི་གཟུགས་ཟེར་ཡ་དེ་ཁས་ལེན་གྱི་ཡོད་མ་རེད། འོ་དེ་རེད། ད་གནད་འགག་དེ་དེར་ཐུག་པ་རེད། སེམས་ཙམ་པ་ཡན་ཆད་འདྲ་བོ་བྱས་ན། ཨ་ནི་ལུས་སྐུ་ཟེར་ཡ་དེ་ཁས་ལེན་གྱི་ཡོད་རེད། ལུས་སྐུ་མངོན་པར་རྫོགས་པར་སངས་རྒྱས་ས་གི་གནས་ཀྱི་གཟུགས་ཕུང་དེ་ཚོ་ཟག་མེད་རེད་བ། ད་དེ་ཚོ་དེ་ནི་གཞན་དོན་གཉིས་ཀྱིས་ཁས་ལེན་གྱི་ཡོད་མ་རེད་ཨང་། སྐད་དེ་མེད་མཁན་ཆགས་སོང་། ད་ཁྱད་པར་དེ་དེ་འདྲའི་ཅིག་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཁྱད་པར་དེ་དེ་འདྲའི་ཙམ་ཞིག་མ་གཏོགས་ད། དེ་ལ་སོགས་པ། ད་དེ་ལ་སོགས་པའི་དེ་ནི་ཁྱད་པར་ཉུང་ཤས་ཅིག་མ་གཏོགས་ད། གཞན་ཨ་ནི་སྐྱབས་སུ་འགལ་བ་བཞག་སྟངས་འདྲ་བོ་དང་། ཨ་ནི་སྐྱབས་སུ་སྤྱི་ལྡོག་ནས་ཁོ་མཚན་གཞི་ངོས་འཛིན་བྱེད་སྟངས་འདྲ་བོ་དེ་གས་དེ་ཨ་ནི་གཞན་དོན་གཉིས་མཐུན་པ་རེད། སྐྱབས་སུ་འགལ་བ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། ད་ང་ཚོ་དེ་ཡིན་ད་ག་རེ་ཟེར། སེམས་ཙམ་པ་ཡན་ཆད་ཡིན་ད། ད་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ག་མཉམ་དུ་བཤད་བཞག་ཡིན་ད། ད་གཅིག་པ་ཡིན་ཙང་། དེ་ནི། སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་དེ་ནི་སངས་རྒྱས་དཀོན་མཆོག་ག་རེ་བཞག་དགོས་རེད་ཟེར་དུས་ཁ་སང་སྐད་ཆ་ལ། ཁ་སང་སྔོན་མ་ལ་སྐད་ཆ་བྱུང་ཚར་རེད། སངས་རྒྱས་དཀོན་མཆོག་ཟེར་དུས་ག་ལ། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་གི་འགོག་བདེན་ལམ་བདེན་ཡོངས་རྫོགས་སངས་རྒྱས་དཀོན་མཆོག་བཞག་དགོས་རེད། ཨ་ནི་ད་ག་ནང་བཞིན་དེ་ཙམ་མ་ཟད་སངས་རྒྱས་ཀྱི་མཚན་བཟང་པོ་32། དཔེ་བྱད་བཟང་པོ་80། སངས་རྒྱས་ཀྱི་སྐུ་གཟུགས། དེ་ཡོངས་སུ་རྫོགས་པ་དེ་ཨ་ནི་སངས་རྒྱས་དཀོན་མཆོག་ཆགས་ཀྱི་རེད། མདོར་ན། སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ་སངས་རྒྱས་དཀོན་མཆོག་ཆགས་ཀྱི་རེད། སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ་སངས་རྒྱས་དཀོན་མཆོག་ཆགས་ཀྱི་རེད། འོ་དེ་རེད། དེ་བྱེ་བྲག་སྨྲ་བ་དང་། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་མ་རེད། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་གསུམ་པོ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ནས་ད། ཆོས་དཀོན་མཆོག་བཞག་འོང་དུས་སྐབས་ལ་ག་རེ་བཞག་གི་རེད། ཆོས་དཀོན་མཆོག་བཞག་འོང་དུས་སྐབས་ལ་ག་རེ་བཞག་གི་རེད་ཟེར་ན། ད་འགོག་ལམ་ཡོངས་རྫོགས་བཞག་གི་རེད་ཟེར། འགོག་བདེན་དང་ལམ་བདེན་ཡོངས་རྫོགས་བཞག་ཡོད། ད་འགོག་བདེན་དང་ལམ་བདེན་ཡོངས་རྫོགས་ཟེར་འོང་དུས་སྐབས་ལ། དཔེར་ན་ང་ཚོ་ད། འདི་ནང་དྲན་གསོ་ཞུ་དགོས་ཡ་གཅིག་ག་རེ་འདུག་ལུགས་རྗེས་འཇུག་སེམས་ཙམ་པའི་ལུགས་བྱས་ན་ང་ཚོ་ཚོགས་ལམ་སྦྱོར་ལམ་དུ་སོགས་པའི་ལམ་བདེན་བཞག་གི་ཡོད་པ། ད་དེ་དཔེ་དགོས་རེད་ད། མཐོང་ལམ་ཡན་ཆད་ཀྱི་ད། ལུགས་རྗེས་འཇུག་སེམས་ཙམ་པའི་བྱས་ན་མཐོང་ལམ་ཡན་ཆད་ལབ་དགོས་རེད་བ། ཚོགས་ལམ་སྦྱོར་ལམ་དེ་ལམ་བདེན་རེ་བཞག་གི་ཡོད་པ་ཡིན་ཙང་མཐོང་ལམ་ཡན་ཆད་ལབ། ལུགས་རྗེས་འཇུག་སེམས་ཙམ་པ་མ་ཡིན་པ་ཡིན་ན་ནི། ཨ་ནི་དཔེ། ག་རེ་ཟེར་དགོས་རེད། ཨ་ནི། འགོག་བདེན་དང་ལམ་བདེན་ཡོངས་སུ་རྫོགས་པ་དེ་ཨ་ནི་ཆོས་དཀོན་མཆོག་རེད། སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དང་ལམ་བདེན་དེ་ཆོས་དཀོན་མཆོག་རེད། ཨ་ནི་སངས་མ་རྒྱས་པའི་གི་དེ་ནི་བྱང་སེམས་འཕགས་པ་དང་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་ལ་སོགས་པ་དེ་ཚོ་གི་རྒྱུད་ཀྱི་འགོག་བདེན་དང་ལམ་བདེན་དེ་ཚོ་ཡང་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་འགལ་དགོས་ཡ་ཡོད་མ་རེད། འགོག་ལམ་ཡོངས་སུ་རྫོགས་པ་དེ་ད་མདོར་ན་ཆོས་དཀོན་མཆོག་དེ་ལ་འགོག་ལམ་ཁོ་རང་མ་གཏོགས་ཡོད་མ་རེད། འགོག་ལམ་ཁོ་རང་མ་གཏོགས་ཆོས་དཀོན་མཆོག་མི་འདུག་འགོག་ལམ་ལ་དེ་ནི་ཉན་ཐོས་ཀྱི་འགོག་ལམ་ཡིན་ན་འདྲ། རང་རྒྱལ་གྱི་འགོག་ལམ་ཡིན་ན་འདྲ། ཐེག་ཆེན་གྱི་འགོག་ལམ་ཡིན་ན་འདྲ། ཨ་ནི་ད་འགོག་ལམ་ཡོངས་སུ་རྫོགས་པ་དེ་ཆོས་དཀོན་མཆོག་བཞག་དགོས་རེད། འགོག་ལམ་ལས་གཞན་པའི་གི་ཆོས་དཀོན་མཆོག་མི་འདུག་ད་དེ་རེད། ལུགས་ཀྱི་རྗེས་འཇུག་སེམས་ཙམ་པ་མ་ཡིན་ན་ཨ་ནི། མཐོང་ལམ་ཡན་ཆད་ཀྱི་ལམ་བདེན་ལབ་དགོས་མ་རེད། ལམ་བདེན་ཡིན་ན་མཐོང་ལམ་ཡན་ཆད་ཀྱི་ལམ་བདེན་མ་གཏོགས་ཡོད་མ་རེད། ཚོགས་ལམ་སྦྱོར་ལམ་ལམ་བདེན་བཞག་གི་མ་རེད་བ། དེ་ཡང་། དེ་གསལ་པོ་བཟོ་དགོས་ཡ་དེ་སྔོན་མ་ང་ཚོ་ལམ་བདེན་བཤད་ས་ཁ་དུས་དེ་བཤད་ཡོད་པ། གང་ཅི་ག་རེ་ཟེར་དགོས་རེད། ཨ་ནི། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ག་རེ་ཡིན་ན། ཨ་ནི་མཐོང་ལམ་ཡན་ཆད་ཡིན་དགོས་པ་དེ་ནང་པའི་གྲུབ་མཐའ་ཡོངས་སུ་རྫོགས་པ་གཅིག་པ་རེད། ཡོངས་སུ་རྫོགས་པ་གཅིག་པ་རེད། མཐོང་ལམ་ཡན་ཆད་ལ་མ་གཏོགས་མེད་པ་དེ་ནང་པའི་གྲུབ་མཐའ་ཡོངས་སུ་རྫོགས་པ་གཅིག་པ་ཆགས་བསྡད་ཡོད་རེད། དེ་ནས་ད་དགེ་འདུན་དཀོན་མཆོག་རེད་ད། ད་དགེ་འདུན་དཀོན་མཆོག་ཟེར་འོང་དུས་སྐབས་ལ་ད་སྟབས་བདེ་པོ་རེད། དགེ་འདུན་དཀོན་མཆོག་ལ་སེམས་ཙམ་པ་ཡན་ཆད་བྱས་ན། སེམས་ཙམ་པ་ཡན་ཆད་ཀྱིས་ད་དགེ་འདུན་དཀོན་མཆོག་དེ་ག་རེ་བཞག་གི་རེད་ཟེར་ན། དེ་ནི་ག་རེ་ཟེར་དགོས་རེད། མཐོང་ལམ་ཐོབ་པ་ཡན་ཆད་ཀྱི་རེད་བ། འཕགས་པའི་གང་ཟག་ཡོངས་རྫོགས་དེ་རེད་ད། དཔེར་ན་སངས་རྒྱས་འཕགས་པ་ལྟ་བུ་དེ་ཡང་། བདག་ཅག་གི་སྟོན་པ་ལྟ་བུ་དེ་ཡང་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། ཉན་ཐོས་ཀྱི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་དེ་ཡང་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། རང་རྒྱལ་གྱི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་དེ་ཡང་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། དེ་ནང་ནས་སངས་རྒྱས་འཕགས་པ་བདག་ཅག་གི་སྟོན་པ་ལྟ་བུ་དེ་ཡང་འདུས་བསྡད་ཡོད་རེད། སངས་རྒྱས་ཚར་ངེས་ཀྱི་གང་ཟག་དེ་ཚོ་ཡང་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མདོར་བསྡུ་ན། འགོག་ལམ་གང་རུང་རྒྱུད་ལ་ལྡན་པའི་གང་ཟག་དེ་ལ། འགོག་བདེན་དང་ལམ་བདེན་གང་རུང་རྒྱུད་ལ་ལྡན་པའི་གང་ཟག་རེད། ད་གཉིས་ཀ་ལྡན་དགོས་མ་རེད། འགོག་བདེན་དང་ལམ་བདེན་གང་རུང་རྒྱུད་ལ་ལྡན་པའི་གང་ཟག་དེ་ལ། ཨ་ནི་དགེ་འདུན་དཀོན་མཆོག་ཟེར་གི་རེད། མདོ་འདི་ནས་ཞུས་པ་ཡིན་ན་སེམས་ཙམ་པ་ཡན་ཆད་ཀྱི་སྡོམ་ཚིག་གཅིག་ག་རེ་ཡོད་རེད་ཟེར་ན། དགེ་འདུན་དཀོན་མཆོག་ལ་གང་ཟག་ཡིན་དགོས་རེད་ཟེར། འཕགས་པའི་གང་ཟག་འཕགས་པའི་གང་ཟག་ཡིན་དགོས་རེད་ཟེར། ད་འདུག་སེ་ཞུས་ན་འགྲིག་ས་རེད། དགེ་འདུན་དཀོན་མཆོག་དང་འཕགས་པའི་གང་ཟག་གཉིས་དོན་གཅིག་རེད་ཟེར་ན་འགྲིག་རེད་ད། དེ་ནས་དེ་གསལ་བཤད་ཅིག་མ་བྱས་ན། ད་གིན་འགོག་ལམ་གང་རུང་ཐོབ་པ་ཞིག་དགོས་ཀྱི་རེད། འགོག་ལམ་གཉིས་ཀ་ཐོབ་པ་ཞིག་དགོས་མ་རེད་ཟེར་ངས་ཞུ་དགོས་པའི་གནད་འགག་དེ་ག་རེ་ཟེར་ན། དཔེར་ན་ང་ཚོ་མཐོང་ལམ་ཡོད་རེད་བ། མཐོང་ལམ། དཔེར་ན་ཉན་ཐོས་འདྲ་པོ་བྱས་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དང་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་གཉིས་ཀྱི་ནང་ནས། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཐོབ་མཁན་དེ་ཡང་འཕགས་པའི་གང་ཟག་ཆགས་བསྡད་ཡོད་རེད། དེ་གིས་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཐོབ་མེད་པ་ཡིན་ཙང་འགོག་བདེན་ཐོབ་ཡོད་མ་རེད་བ། འགོག་བདེན་དང་པོ་དང་པོ་ག་ནས་ཐོབ་དགོས་རེད་ཟེར་ན། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ནས་ཐོབ་དགོས་རེད་བ། སྔོན་མ་ང་ཚོ་ལམ་བདེན་བཤད་དུས་དེ་ཏོག་ཙམ་ཞུས་ཡིན་པ། མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་ཉན་ཐོས་ཀྱི་མཐོང་ལམ་ཟེར་གྱི་འདུག་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱི་སྒང་ལ་འགོག་བདེན་བྱས་ནས་ཐོབ་ཡ་ཡོད་མ་རེད། དེ་མེད་དུས་མཐོང་ལམ་བར་ཆད་མེད་ལམ་དེ་སྤྱིར་བཏང་། མཐོང་ལམ་ཐོབ་ཚར་བ་རེད། བར་ཆད་མེད་ལམ་ཐོབ་དུས་དེ་དུས་མཐོང་ལམ་བར་ཆད་མེད་ལམ་ཐོབ་ནས་རྣམ་གྲོལ་ལམ་མ་ཐོབ་པའི་གང་ཟག་དེ། ཨ་ནི་ཁོ་འཕགས་པའི་གང་ཟག་ཆགས་བསྡད་ཡོད་རེད། དེ་དགེ་འདུན་དཀོན་མཆོག་རེད། དེ་གིས་ལམ་བདེན་ཐོབ་ཡོད་རེད། ག་རེ་ཟེར་ན་མཐོང་ལམ་ཐོབ་ཚར་རེད། འགོག་བདེན་ཐོབ་ཡོད་མ་རེད། འགོག་བདེན་ཐོབ་བར་དུ་རྣམ་གྲོལ་ལམ་ཐོབ་དུས་མ་གཏོགས་འགོག་བདེན་དེ་ཐོབ་ཀྱི་ཡོད་མ་རེད། སྤངས་པའི། བར་ཆད་མེད་ལམ་དེ་གིས་དངོས་གཉེན་བྱེད་དགོས་རེད་བ། རྣམ་གྲོལ་ལམ་དེ་གིས་དེ་སྤངས་ཡོང་དགོས་རེད་བ། སྤངས་ཟིན་པ་དང་དུས་མཉམ་དུ་ཨ་ནི་རྣམ་གྲོལ་ལམ་ཆགས་པ་ཡིན་ཙང་། དེ་ནི། ད་དེ་རེད། དེ་འདྲ་ཡིན་ཙང་། དགེ་འདུན་དཀོན་མཆོག་ལ་ལམ་བདེན་ངེས་པར་དུ་ཐོབ་དགོས་ཀྱང་འགོག་བདེན་ཐོབ་མི་དགོས་པ་ཡིན་ཙང་ད་གིན་ཞུ་ཡས་ཀྱི་འགོག་ལམ་གང་རུང་ཟེར་ནས་ལབ་དགོས་ཡ་དེ་རེད། དེ་བྱས། ད་དེ་གི་དེའི་ཕྱིར་དེ་ང་ཚོ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གི་ངོས་འཛིན་དེ་གསལ་པོ་ཆགས་སོང་། ད་དེ་ད་ངས་བཤད་བསྡད་པ་དེ་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་གསུམ་གྱི་ད་བཞག་སྟངས་གཅིག་པ་རེད། དེ་ལ་མི་འདྲ་བའི་ཁྱད་པར་གང་ཡང་མི་འདུག་དེ་འདྲ་ཡིན་ཙང་མཉམ་དུ་བཤད་བཞག་པ་ཡིན། དེ་གཅིག་བྱས། ད་ད་རེས་འདི་ནས་ཞུ་དགོས་ཡ་གཅིག་ག་རེ་ཟེར་ན། ཁ་སང་ང་ཚོ་སློབ་ཚན་རྟགས་གསལ་གྱི་སློབ་ཚན་གོང་མ་དེ་གི་མཇུག་ལ་ང་ཚོ་ཆོས་ཟེར་ཞུས་ཡིན་པ། ད་དེ་གསལ་པོ་ཆགས་ཡོད་མ། ད་ད་རེས་གསལ་པོ་ཆགས་ཀྱི་རེད། དེ་ནས་ཞུ་ཡ་དེ་ག་རེ་ཞུ་ཡོད་རེད་ཟེར་དུས་ཙང་ནས། ཨ་ནི་ད་སྐྱབས་གསུམ་ཀ་ཡིན་ངེས་ཡོད་རེད་ཡོད་མ་རེད་པས་ཟེར་དུས་སྐབས་ལ། ད་གིན་ཞུས་པ་ནང་བཞིན། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བྱས་ན་སྐྱབས་གསུམ་ནང་ཕན་ཚུན་འགལ་བ་ཁོ་ན་རེད། གསུམ་ཀ་འགལ་བ་ཡིན་པ་ཙམ་དུ་མ་ཟད་གཉིས་གཉིས་བསྡུར་ན་ཡང་འགལ་བ་རེད། འགལ་བ་རེད། དེ་མེད་ཟེར་བ། ད་སེམས་ཙམ་པ་ཡན་ཆད་བྱས་ན་ཨ་ནི་སྐྱབས་གསུམ་ནང་ཕན་ཚུན་འགལ་བ་རེད་འགལ་བ་མ་རེད་ཟེར་ནས་སྐད་ཆ་རེ་བཤད་ཡོང་དུས་སྐབས་ལ། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ན་སྐྱབས་གསུམ་དེ་འགལ་གྱི་ཡོད་མ་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ན་སྐྱབས་གསུམ་ཀ་ཡིན་པའི་གཞི་མཐུན་ཅིག་ཡོད་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ན་སྐྱབས་གསུམ་ཀ་ཡིན་པའི་གཞི་མཐུན་ཅིག་ཡོད་རེད། ཐལ་འགྱུར་བའི་ལུགས་བྱས་ན་སྐྱབས་གསུམ་ཀ་ཡིན་པའི་གཞི་མཐུན་ཅིག་མི་འདུག་ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་ལ་སྐྱབས་གསུམ་ཀ་ཡིན་པའི་གཞི་མཐུན་ག་རེ་བཞག་དགོས་རེད་ཟེར་ན། ད་དང་པོ་ང་ཚོ་སེམས་ཙམ་པའི་ལུགས་ལ་བཞག་ན། སེམས་ཙམ་པ་དེ་ལ་གཉིས་ཡོད་རེད་བ། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་། ལུགས་རྗེས་འགྲོ་གི་སེམས་ཙམ་པ་གཅིག་ལ་གཉིས་ཡོད་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་འདྲ་པོ་གཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན། བདག་ཅག་གི་སྟོན་པའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས། བདག་ཅག་གི་སྟོན་པའི་རྒྱུད་ལ་གང་ཟག་བཏགས་ཡོད་པ་དང་རྫས་ཡོད་པ་གཉིས་ཀྱི་ནང་ནས་གང་ཟག་རྫས་ཡོད་པ་དེ། བདག་ཅག་གི་སྟོན་པའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་ཟེར་ཡ་དེ། ཁ་སང་ང་ཚོ་གང་ཟག་སྐད་ཆ་བཤད་ཡོང་དུས་གང་ཟག་ལ་རྫས་བཏགས་གཉིས་ཡོད་ཟེར་ཡ་གི་རྫས་ཡོད་པ་དེ་རེད་དེ། བདག་ཅག་གི་སྟོན་པའི་རྒྱུད་ཀྱི་ཡིད་ཀྱི་ཤེས་པའི་ངོ་བོ་བྱས་པའི་གང་ཟག་ཅིག་ཡོད་རེད་དེ། སྐྱབས་གསུམ་ཀ་རེད། ད་སྐྱབས་གསུམ་ཀ་ཅི་འདྲ་རེད་ཟེར་ན། སངས་རྒྱས་དཀོན་མཆོག་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་སངས་རྒྱས་རེད། སངས་རྒྱས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་རེད། རྣམ་མཁྱེན་རེད། དེ་འདྲ་ཡིན་ཙང་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ག་འདྲ་རེད་ཟེར་ན་ལམ་བདེན་རེད། ཆོས་དཀོན་མཆོག་ཡིན་སྟངས་ག་རེ་ཟེར་ན་འགོག་ལམ་གཉིས་ཀྱི་ནང་ནས་ལམ་བདེན་ཆགས་བསྡད་ཡོད་རེད། ལམ་བདེན་གྱི་ནང་ནས་ཀྱང་མི་སློབ་ལམ་ཆགས་བསྡད་ཡོད་རེད། ཐེག་ཆེན་གྱི་མི་སློབ་ལམ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ལམ་བདེན་རེད། དགེ་འདུན་དཀོན་མཆོག་ག་འདྲ་ཅིག་རེད་ཟེར་ན་འཕགས་པའི་གང་ཟག་རེད། ད་གིན་དེ་སངས་རྒྱས་ཀྱི་ངོ་བོ་བྱས་པའི་གང་ཟག་ཡིན་ཙང་འཕགས་པའི་གང་ཟག་རེད། འཕགས་པའི་གང་ཟག་ཡིན་ཙང་དགེ་འདུན་དཀོན་མཆོག་རེད། དེ་འདྲ་ཡིན་ཙང་སྐྱབས་གསུམ་གྱི་གཞི་མཐུན་དེ་དེ་རེད། ད་མཚན་གཞི་གི་རྣམ་ཤེས་དེ་སྐྱབས་གསུམ་གྱི་གཞི་མཐུན་བྱ་ཡ་དེ། དབུ་མ་རང་རྒྱུད་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གཉིས་གཅིག་པ་རེད། གྲུབ་པ་ཡིད་ཀྱི་རྣམ་ཤེས། རྣམ་ཤེས་གྲུབ་པ་དེ་བྱ་ཡ་དེ་ནི་རང་རྒྱུད་པ་དང་ རང་རྒྱུད་པ་ལ་གཉིས་ཀ་གཅིག་པ་རེད། ལུགས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གསུམ་ཀ་ད་གིན་མཚན་གཞི་ད་གིན་གཅིག་བཞག་ཡིན་པ་དེ་གཅིག་ལྕགས་གསུམ་གྱི་མཚན་གཞི་བཞག་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རྒན་བཀྲ་ཤིས་དེ་ཏི་ཏི་སི་ཀྱི་འཁྲུལ་པའི་བཟོ་འདྲ་བྱས་སོང་། ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པའི་གི་ག་རེ་ཟེར་ལྕགས་གསུམ་གྱི་གཞི་མཐུན་བཞག་བཞག་གི་རེད། ཡིན་ན་ཡང་ད་ངས་དེ་ལོགས་ཀ་བྱེད་དགོས་ཡ་དེ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་གི་རྣམ་ཤེས་བརྒྱད་པ་རྣམ་ཤེས་ཚོགས་བརྒྱད་པ་ཡོད་ཨ། རྣམ་ཤེས་ཚོགས་བརྒྱད་པའི་ཐོག་ནས་ཨ་ནི། ཀུན་གཞི་རྣམ་ཤེས་གནས་བཅུ་འོང་དུས་སྐབས་ལ་སངས་རྒྱས་འོང་དུས་སྐབས་ལ་རྣམ་ཤེས་ཚོགས་བརྒྱད་པ་དེར་ཀུན་གཞི་རྣམ་ཤེས་ཟེར་གི་མ་རེད། རྣམ་ཤེས་ཚོགས་བརྒྱད་པ་རེད། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་རྣམ་ཤེས་ཚོགས་བརྒྱད་པ་ཞིག་རེད། དེ་ལྕགས་གསུམ་གྱི་གཞི་མཐུན་བཞག་གི་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་ཨ་ནི། ང་ཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གསུམ་པོ་དེ་ཡིས་དྲུག་པ་ཡིད་ཀྱི་རྣམ་ཤེས་དེ་བཞག་གི་རེད། ད་དེ་ངས་དེ་ཁྱད་པར་ཞིག་ངས་འགྲོ་གི་བ་རེད། དེ་བཤད་སྟངས་འདྲ་བོ་དེ་ཏོག་ཙམ་ངས་ནོར་འགྲོ་བ་རེད། ད་ནོར་ཟེར་ན་ཏོག་ཙམ་ཐབས་མཁས་པོ་མ་བྱུང་བ་རེད། གང་ཅི། ལྕགས་གསུམ་གྱི་གཞི་མཐུན་བཞག་དེ། སེམས་ཙམ་པ་གཉིས་དང་རང་རྒྱུད་པ་གཉིས་གཞི་ཁ་གཅིག་པ་རེད། ཡིན་ན་ཡང་། ངོས་འཛིན་བྱེད་ཡོང་དུས་སྐབས་ལ་ཨ་ནི་གསུམ་གྱི་རྣམ་ཤེས་ཚོགས་དྲུག་པ་དེ་ནང་བཞག་ཡོང་གི་རེད། སངས་རྒྱས་ཀྱི་རྒྱུད་ལ། གཅིག་དེ་གི་ལུགས་ཀྱི་སེམས་ཙམ་པའི་རྣམ་ཤེས་ཚོགས་བརྒྱད་པ་དེ་ནང་བཞག་ཡོང་གི་རེད། ད་དེ་ལ་ལ་ཉིད་འཕྲོ་གི་རེད་དགོངས་དག་ད། དེ་ནས་ད་ག་རེ་ཟེར་དགོས་རེད། ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པའི་གི་ད་གིན་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་རང་རྒྱུད་པ་གཉིས་བསྡོམས་པའི་གསུམ་པོ་དེ་གི་དྲུག་པ་ཡིད་ཀྱི་རྣམ་ཤེས་དེ་རྣམ་ཤེས་ཀྱི་སྟེང་ནས་གང་ཟག་གི་མཚན་གཞི་བཞག་གི་རེད་བ། ད། ལུགས་ཀྱི་རྗེས་འགྲོ་སེམས་ཙམ་པས་བྱས་ན་རྣམ་ཤེས་བརྒྱད་པའི་སྟེང་ནས་བཞག་གི་རེད། རྣམ་ཤེས་ཚོགས་བརྒྱད་པ་དེ་གི་སྟེང་ནས། དེ་འདྲ་ཡིན་ཙང་སངས་རྒྱས་ཚར་བའི་གང་ཟག་གི་རྒྱུད་ལ། ང་ཚོ་ནམ་རྒྱུན། ཀུན་གཞི་རྣམ་ཤེས་ཡོད་མ་རེད་དེ། རྣམ་ཤེས་ཚོགས་བརྒྱད་པ་དེ་ཡོད་རེད། ཀུན་གཞི་རྣམ་ཤེས། ང་ཚོ་སེམས་ཅན་གྱི་གཉིས་ཀ་ཀུན་གཞི་རྣམ་ཤེས་རེད། ད་སངས་རྒྱས་འོང་དུས་སྐབས་ལ་དེ་ལ་ཀུན་གཞི་ཟེར་གི་མ་རེད། དེ་ཡིན་ན་ཟག་མེད་ཀྱི་དེ་ནི་སེམས་ཅིག་ཆགས་འགྲོ་གི་རེད། དེ་རེད། དེ་ནི་གང་ཟག་ཆགས་དེ་རྣམ་ཤེས་ཚོགས་བརྒྱད་པ་དེ་རེད། དེ་ཡིན་ཙང་ད་དེ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་རྣམ་ཤེས་ཚོགས་བརྒྱད་པ་དེ། ནི། ད་གིན་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་འཕགས་པ་རེད། སངས་རྒྱས་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཐེག་ཆེན་གྱི་མི་སློབ་ལམ་རེད། ཨ་ནི། ཆོས་དཀོན་མཆོག་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལམ་བདེན་ཆགས་བསྡད་ཡོད་རེད། ཨ་ནི་ལམ་བདེན་ཆགས་བསྡད་ཡོད་རེད། དགེ་འདུན་དཀོན་མཆོག་རེད། ག་རེ་ཟེར་ན་གང་ཟག་རེད། འཕགས་པའི་གང་ཟག་རེད། ད་གིན་གང་ཟག་རྫས་ཡོད་པ་དེ་ཁོ་རང་དེ་བཞག་དགོས་རེད། ད་དེ། ངས་ད་གིན་ལོགས་ཀ་ཕྱེ་དགོས་ཡ་དེ་ག་རེ་ཡིན་ཟེར་ན། གཞན་པ་གསུམ་པོ་དེ་གི་རྣམ་ཤེས་ཚོགས་དྲུག་པའི་སྟེང་ནས་བཞག་གི་རེད། དེ་གི་རྣམ་ཤེས་ཚོགས་བརྒྱད་པའི་སྟེང་ནས་བཞག་གི་ཡོད་དེ། དེ་ཡང་ཏོག་ཙམ་གསལ་པོ་ཆགས་ན་གསུངས་པ་རེད། མ་གཏོགས་སྤྱིར་བཏང་། ཡིད་ཀྱི་རྣམ་ཤེས་ཀྱི་སྟེང་ནས་ཡིད་ཤེས་ཀྱི་སྟེང་ནས་ཨ་ནི་ལྕགས་གསུམ་གྱི་མཚན་གཞི་བཞག་སྟངས་དེ་གཅིག་པ་རེད། ལྕགས་གསུམ་མི་འགལ་བའི་མཚན་གཞི་བཞག་སྟངས་གཅིག་པ་རེད། དེ་བྱས་དེ་ནས་ད་ངས་གཞི་མཐུན་བཞག་ཡོད་པ། ད་མིང་སྲིང་མི་བཞི་སོ་སོར་བརྩི་རོགས་གྱིས་ཟེར་བ། ཁོང་ཚོ་གྲུབ་མཐའ་དེ་དག་གི་ལུགས་ལ་ཨ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་ཕར་བརྩིས། མིང་སྲིང་མི་བཞི་གང་ཅི་འདུག་དེ་བརྩི་རོགས་གྱིས། དེ་མིང་སྲིང་མི་བཞི་དེ་འདྲ་བརྩི་ཡ་ཡོད་རེད། དེ་གཅིག་བྱས། དེ་ནས་ད་ཐལ་འགྱུར་བའི་སྐད་ཆ་ཡིན། ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་ཐལ་འགྱུར་བའི་ལུགས་ལ་བཞག་བྱས་པ་ཡིན་ནའང་ཟེར། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་འགལ་གི་མ་རེད། ཐལ་འགྱུར་ལུགས་བྱས་ན། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་འགལ་གི་མ་རེད། སངས་རྒྱས་དཀོན་མཆོག་དང་། ག་རེ་ཟེར་དགོས་རེད། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་འགལ་གི་མ་རེད་ཟེར་བ། ཨ་ནི་སངས་རྒྱས་དཀོན་མཆོག་དང་། ཨ་ནི། ཆོས་དཀོན་མཆོག་གཉིས་མི་འགལ་རེད། དཔེར་ན། མཚན་གཞི་ག་རེ་བཞག་དགོས་རེད། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་ཀྱི་མཚན་གཞི་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་ལྟ་བུ་དེ། ཨ་ནི་སངས་རྒྱས་དཀོན་མཆོག་ཡོད་རེད། ཆོས་དཀོན་མཆོག་ཡོད་རེད། སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་ལྟ་བུ་དེ་སངས་རྒྱས་དཀོན་མཆོག་ཡོད་རེད། ཆོས་དཀོན་མཆོག་ཡོད་རེད། དང་པོ་དེ་ཞུས་ན། དེ་ནས་ད་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཡང་འགལ་གི་མ་རེད། སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་མི་འགལ་བའི་ད་མཚན་གཞི་འདྲ་བོ་ག་རེ་བཞག་དགོས་རེད་ཟེར་ན། བདག་ཅག་གི་སྟོན་པ་ལྟ་བུ་དེ། བདག་ཅག་གི་སྟོན་པ་ལྟ་བུ་དེ་སངས་རྒྱས་དཀོན་མཆོག་རེད་བཤད་མི་དགོས་པ་བྱས། དགེ་འདུན་དཀོན་མཆོག་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འཕགས་པའི་གང་ཟག་རེད་བ། ཐལ་འགྱུར་བའི་ལུགས་བྱས་ན་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་འགལ་གི་མ་རེད། ད་ག་རེ་འགལ་གི་རེད་ཟེར་ན། དགེ་འདུན་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་པོ་དེ་འགལ་འགྲོ་གི་ཡོད་རེད། དགེ་འདུན་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་པོ་དེ་འགལ་འགྲོ་གི་ཡོད་རེད། འགལ་བའི་རྒྱུ་མཚན་ག་རེ་ཟེར་ན། དགེ་འདུན་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་ཀྱི་གཞི་མཐུན་དེ་རག་གི་མ་རེད། དེ་མི་རག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་དཀོན་མཆོག་དེ་ལ་འགོག་ལམ་གོ་རུ་དགོས་རེད། ད་འགོག་ལམ་གོ་རུ་གི་ནང་ནས་འགོག་བདེན་གི་ནང་ནས་ནི་དགེ་འདུན་དཀོན་མཆོག་བཙལ་ཐུབ་གི་མ་རེད། འགོག་བདེན་གི་ནང་ལ་དགེ་འདུན་དཀོན་མཆོག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། དགེ་འདུན་དཀོན་མཆོག་དེ་ལ་གང་ཟག་ཡིན་དགོས་རེད། འགོག་བདེན་ལ་རྟག་པ་ཡིན་དགོས་དུས་སྐབས་ལ་མི་འདུག་བ། ད་ལམ་བདེན་གི་ནང་ནས་ཨ་ནི་དགེ་འདུན་དཀོན་མཆོག་རག་གི་རེད་པས། དེ་རག་གི་མ་རེད། ཐལ་འགྱུར་བའི་ལུགས་བྱས་ན། དེ་མི་རག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐལ་འགྱུར་བའི་ལུགས་ལ་བཞག་བྱས་ན། ཨ་ནི། ག་རེ་ཟེར་དགོས་རེད། དགེ་འདུན་དཀོན་མཆོག་དེ་ལ་གང་ཟག་དགོས་རེད་བ། གང་ཟག་ལ་ཐལ་འགྱུར་བའི་ལུགས་བྱས་ན་བཏགས་ཡོད་པ་ཞིག་མ་གཏོགས་གང་ཟག་རྫས་ཡོད་པ་རྩ་ནས་ཡོད་མ་རེད། ཐལ་འགྱུར་བའི་ལུགས་བྱས་ན། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་མཚན་གཞི་གི་རྣམ་ཤེས་ཟེར་ཡ་འདྲ་བོ་དེ་འདྲའི་རྣམ་ཤེས་ཀྱི་སྟེང་ནས་གང་ཟག་བཞག་གི་མ་རེད། སྔོན་མ་སྟོང་ཉིད་བཤད་དུས་སྐབས་ལ་དེ་འགྲོ་ཚར་ཡིན་པ། དུམ་བུ་དེ་ཞུས་ན། ད་གསལ་པོ་ཞུས་ན་ནི། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཀྱི་གཞི་མཐུན་ཡོད་མ་རེད། ཆོས་དཀོན་མཆོག་དེ་ལ་འགོག་ལམ་དགོས་རེད་མ་གཏོགས་ཡོད་མ་རེད། འགོག་བདེན་དང་དགེ་འདུན་དཀོན་མཆོག་གི་གཞི་མཐུན་ཡོད་མ་རེད། འགོག་བདེན་ལ་རྟག་པ་ཡོད་དགོས་རེད། དགེ་འདུན་དཀོན་མཆོག་ལ་གང་ཟག་ཡོད་དགོས་རེད། ལམ་བདེན་ལ་ལམ་བདེན་དང་དགེ་འདུན་དཀོན་མཆོག་གི་གཞི་མཐུན་ཡོད་མ་རེད། ལམ་བདེན་ལ་ཤེས་པ་ཡོད་དགོས་རེད། དགེ་འདུན་དཀོན་མཆོག་ལ་གང་ཟག་ཡོད་དགོས་རེད། གང་ཟག་ལ་ལྡན་མིན་འདུ་བྱེད་ཡིན་པས་ཁྱབ་དགོས་རེད། གང་ཟག་རྫས་ཡོད་པ་ཡོད་མ་རེད། ད་དེ་རེད། གང་ཟག་རྫས་ཡོད་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ནི། རྣམ་ཤེས་ཀྱི་ནང་ནས་གང་ཟག་བཞག་གི་ཡོད་མ་རེད། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་མ་རེད་ད། གང་ཟག་བཏགས་དོན་བཙལ་ནས་རྙེད་པ་ཁས་ལེན་གྱི་ཡོད་མ་རེད། འོ་དེ་མེད་དུས་ཙང་ནི། དེ་ནི་ད། ལྕགས་སྲེག་ཀ་ཡིན་པའི་གཞི་མཐུན་ཅིག་དེ་ནི་ཐལ་འགྱུར་ལུགས་ཀྱི་ནི་བཙལ་ནས་རག་གི་ཡོད་མ་རེད། ད་དེ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་ལུགས་ཀྱི་ནི་ད་ལྕགས་སྲེག་གི་གཞི་མཐུན་བཞག་ཐུབ་ཀྱི་མ་རེད་ཟེར། རང་རྒྱུད་པ་མན་ཆད་དང་མི་འདྲ་བའི་ཁྱད་པར་དེ་རེད་སོང་ཨ། དེ་གཅིག་བྱས། དེ་ནས་ད་ང་ཚོ་དེ་རིང་དེ་ཡན་ཆད་དེ་གི་ཨ་ནི་ལྕགས་སྲེག་གི་རྣམ་གཞག་དེ་ད་རྫོགས་འགྲོ་གི་ཡོད་རེད། ལྕགས་སྲེག་གི་ངོ་སྤྲོད་དེ་རྫོགས་འགྲོ་གི་ཡོད་རེད། ད་རྗེས་མ་ནས་འགོ་བཙུགས་ཏེ་ང་ཚོ་སྐྱབས་འགྲོ། ལྕགས་སྲེག་ངོས་འཛིན་བྱས་ཚར་ནས་ད་དེ་ལ་སྐྱབས་སུ་འགྲོ་དགོས་རེད་བ། དེ་དེ་བཞིན་ལས་སླ་གི་རེད། ང་ཚོ་ཉིན་ལྟར་རེ་བཞིན་ཨ་ནི་ཞོགས་ཀས་ནང་ལོགས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད་བ། ད་ལྕགས་སྲེག་ངོས་འཛིན་བྱས་ནས་ལྕགས་སྲེག་ངོས་འཛིན་དེ་དེ་ཡན་ཆད་ཀྱི་རྫོགས་ཚར་བ་རེད། ད་རྗེས་མའི་སློབ་ཚན་ནང་ནས་ང་ཚོ་ལྕགས་སྲེག་ངོས་འཛིན་བྱས་ཚར་བའི་རྗེས་ལ་ད། ལྕགས་གསུམ་པོ་དེ་ལ་ང་ཚོ་སྐྱབས་སུ་འགྲོ་སྟངས་ཀྱི་སྐྱབས་འགྲོ་དེ་བཤད་ཀྱི་ཡིན། ད་སྐྱབས་འགྲོ། སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ། དེ་སློབ་ཚན་རྗེས་མ་ནང་ལ་བཤད་ཀྱི་རེད། དེ་འདྲ་ཡིན་ཙང་། དེ་ང་ཚོ་ག་རེ་ཟེར་དགོས་རེད། རྟག་ཏུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས་ཙང་ནས་སོ་སོ་གི་སྐྱབས་སུ་འགྲོ་ས་གི་དེ་ནི་དཀོན་མཆོག་གསུམ་པོ་དེ་གི་ནང་ཕན་ཚུན་གྱི་ཁྱད་པར་འདྲ་པོ་ཏོག་ཙམ་ཞིབ་ཚགས་པོ་ཅིག་ཤེས་ཐུབ་པ་ཡིན་ན། དེ་ནི་དེ་དངོས་གནས་དྲང་གནས་ཀྱི་དབང་རྣོན་གྱི་སྐྱབས་འགྲོ་རེད་གི་རེད་བ། དེ་འདྲ་ཡིན་ཙང་བྱས་ཙང་ང་ཚོ་དུས་སུ་དཔེ་ཆ་ལྟ་དུས་ཙང་ནས་དུས་སུ་ལྟ་དགོས་པ་རེད། ཁྱད་པར་ཞིབ་ཚགས་ཀྱི་ཐོག་ནས་གྲུབ་མཐའ་སོ་སོའི་ཁྱད་པར་ག་རེ་འདུག་ཇི་ལྟར་གྲུབ་མཐའ་གཅིག་གི་ལུགས་ལ་བཞག་བྱས་ན་ཡང་ཨ་ནི་ལྕགས་སྲེག་ནང་ཕན་ཚུན་གྱི་ཁྱད་པར་ག་རེ་འདུག་འདི་གི་དེ་ཞིབ་ཅིང་ཕྲ་བའི་ཐོག་ནས་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད། དཔེར་ན་ང་རང་ཚོ་ལྕགས་སྲེག་ཕར་བཞག་ཞོག་ང་ཚོ་དགེ་རྒན་གཅིག་ལ་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་དགེ་རྒན་བསྟེན་དགོས་ཀྱི་ཡོད་ན། དགེ་རྒན་དེ་ལ་དགེ་རྒན་བསྟེན་དགོས་ཀྱི་ཡོད་ན་དགེ་རྒན་དེ་ལ་བརྟག་དཔྱད་ག་ཚོད་བྱེད་དགོས་འདུག་དགེ་རྒན་དེ་དངོས་གནས་ཡག་པོ་ཅིག་རེད་འདུག་མི་འདུག་དཔེ་ཆ་ཤེས་མཁན་རེད་འདུག་མི་འདུག་མི་ཡག་པོ་ཅིག་རེད་འདུག་མི་འདུག་ཀུན་སྤྱོད་གཙང་མ་ཅིག་རེད་འདུག་མི་འདུག་དེ་ནང་བཞིན་བྱས་ནས་ད་ང་ཚོ་ག་དུས་ཡིན་ན་རྟག་ཏུ་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་གི་ཡོད་དུས་སྐྱབས་འགྲོ་འདོན་གི་ཡོད་དུས་ཙང་ནས་སྐྱབས་སུ་འགྲོ་ས་གི་ཁྱད་པར་དེ་ཞིབ་ཚགས་པོ་ཅིག་བསམ་བློ་འཁོར་དགོས་ཡ་དེ་གནད་འགག་ཆེན་པོ་རེད་དོ། དེ་འདྲ་ཡིན་ཙང་ངས་ད་འདི་ཏོག་ཙམ་ཞིབ་ཚགས་ཀྱི་ཐོག་ནས་ཞུ་དགོས་གནད་འགག་དེ་དེ་འདྲ་ཅིག་ཡིན་ཟེར། དེ་ང་ཚོ་དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི། རྗེས་མའི་གི་ནང་བཞིན་ངོ་སྤྲོད་ཀྱི་སློབ་ཚན་དེ་ནང་ནས་སྐྱབས་འགྲོ་དེ་དང་སྐྱབས་སུ་འགྲོ་སྟངས་དང་སྐྱབས་འགྲོ་དེ་ཞུ་གི་ཡིན། དེ་དཀའ་ལས་ཞེ་དྲག་ཡོད་མ་རེད། དེ་སྲིད་ཡོད། ཨ་ནི་མང་པོ་འགོར་གི་མ་རེད་གསུང་གི་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། བཀའ་དྲིན་ཆེ་ལགས།